བུ་དང་བུ་མོ་ཡོངས་ཀྱིས་རང་གི་ཕ་མ་ལ་དྲིན་ལན་ཡག་པོ་ཞིག་འཇལ་ཐུབ་པའི་སྨོན་ལམ་གཙང་མ་ཞིག་རྒྱག་གི་ཡོད། མཚམས་འདི་ནས་རྒྱལ་སྤྱིའི་དཔའ་རྩལ་ལགས་ཀྱིས་རྩོམ་མཛད་པའི་འཚོ་བའི་གླེང་སློང་ཅེས་པའི་དེབ་ཆུང་འདི་ནང་ལ་ཡོད་རྒྱུ་གི་ཁོང་དང་ཁོང་གི་མ་ཡུམ་གཉིས་ཀྱི་དངོས་བྱུང་གི་གཏམ་རྒྱུད་ཧ་ཅང་སྙན་མོ་ཅིག་ང་དང་ཨ་མའི་འཚོ་བ་ཅེས་པ་དེ་འདྲ་ཅིག་གདའ། དེ་ལྟར་ཡང་གུས་པ་རང་གིས་འདི་ནས་མར་ཀློག་འདོན་བྱ་རྒྱུ་དེ་འདྲ་ཅིག་ཡིན། ད་འདི་རིང་པོ་འདྲ་ཅིག་རེད་འགྲོ་ས་གདའ་སྟེ། རེ་བ་དེ་ཚང་མ་གིས་ཅིག་ཉན་བཞག་རོགས་གྱིས། ད་དང་ཨ་མས་ནི་སྡེ་དམངས་དང་སྒྲོལ་མ་ཆབ་གསང་འདོན་ཤེས་ལ་ཟངས་མདོག་དཔལ་རིའི་སྨོན་ལམ་ཞིག་གི་སུམ་ཆ་གཉིས་ཙམ་བློ་ལ་ཡོད། དེས་ན་སྐྱབས་འགྲོ་སྒྲོལ་མ་སྡེ་དམངས་སོགས་ཨ་མས་ཤེས་ཟིན་པ་ཐམས་ཅད་ང་ཚོ་ལ་སློབ། འོན་ཀྱང་ཨ་མ་ནི་ཡིག་རྨོངས་པ་ཞིག་ཡིན་པ་དང་ཡི་གེ་གི་ལྷད་ཞུགས་པ་སོགས་ཀྱིས་སྒྲ་ཚིག་ལ་དག་ཆ་དེ་ཙམ་མི་བདེ། ང་ནི་ཨ་ཅེ་དང་མི་འདྲ་བར་ཆུང་ནས་ཟས་ལ་སྲེད་པ་ཅན་ཞིག་ཡིན་པས། ད་དང་འབྲོག་པའི་ཟས་རིགས་ཀུན་ལ་དགའ་བ་མ་ཟད་འོ་མ་འཐུང་རྒྱུ་ལའང་དེ་བས་དགའ་སར། དཔྱིད་ཀ་ལྟ་བུའི་དུས་ཚིགས་དམིགས་བསལ་རེ་མ་གཏོགས་ཨ་མས་ང་ལ་རྟག་པར་འོ་མ་ཟས་སུ་བསྟེན་པའི་སྐལ་བ་གནང་། ང་ལོ་10་ལ་ལོན་པའི་སོས་ཀ་ཞིག་ནས་འགོ་བཙུགས་ཏེ་དགེ་རྒན་བཀའ་དྲིན་ཅན་གྱི་མདུན་ནས་དབྱངས་གསལ་34འབྲི་ཀློག་རྫོགས་པར་བསླབས་ཀྱང་། རྩྭ་ས་མི་གཅིག་པའི་དབང་གིས་དགེ་རྒན་དང་ཁ་ཐག་རིང་དུ་སོང་བས་རེ་ཞིག་ཡི་གེ་སློབ་མཚམས་ཟད། དེ་ནས་ལོ་གཉིས་གསུམ་སོང་རྗེས་དབྱར་སྟོན་གྱི་དུས་ཚིགས་མ་གཏོགས་དགེ་རྒན་གྱི་འཁྲིས་སུ་གཏན་འདུག་ཟེར་ཏེ་ཐོས་སྒྲོག་སློབ་འགོ་བརྩམས། དེ་ནས་བཟུང་ཨ་མའི་གམ་དུ་འདུག་པའི་གོ་སྐབས་ལོ་རེ་བཞིན་ཇེ་ཉུང་དུ་སོང་། ཨ་མས་ནི་ཟ་མ་ཅི་ཞིག་རྙེད་རུང་ང་ལ་ཟས་སྐལ་སྐྱེལ་སྲོལ་མེད་པས་བུ་རམ་ཆག་སེ་ཡན་ཆོད་ཤོག་ཁུག་ཞིག་གི་ནང་དུ་བསྒྲིལ་ནས་སྒྱེ་སྣོད་ཀྱི་ཟུར་དུ་བཙུགས་ཡོད། མཚམས་རེ་ང་ཁྱིམ་དུ་ལོག་སྐབས་ཨ་མས་བྲེལ་འཚུབ་ཆེན་པོའི་ངང་ནས་སྒྱེ་སྒྲོ་ཁ་ཕྱེ་སྟེ་ཡུན་དུ་གསོག་ཉར་བྱས་པའི་ཞིམ་ཟས་དག་རེ་རེ་བཞིན་བསུ་སོང་ནས་ཨ་མའི་བུ་ལོ་ཟོས་དང་ཟེར་གྱི་ཐོད་པ་བཏོན་ནས་འགྲམ་པ་ཟུར་ཟུར་བྱས། དགེ་རྒན་དང་པོ་དྲངས་ནས་ཞི་ཁྲོ་དང་གསོལ་ཀ་ཀློང་རྡོལ་སྔ་མ་བུད་རྗེས། ངས་གྲྭ་ས་དང་ཆོས་སྡེ་འགྲིམ་འགོ་བརྩམས་པས་ཨ་མའི་དྲུང་དུ་གནས་པའི་གོ་སྐབས་སྔར་ལས་ཀྱང་ལྡབ་འགྱུར་གྱིས་ཇེ་ཉུང་དུ་སོང་། དེ་ནས་ང་ལོ་རེ་བཞིན་ནར་སོང་ནས་དར་མ་གྱུར་རུང་ཨ་མའི་གདོང་གི་གཉེར་རིས་དང་སྐྲ་དཀར་ཇེ་རགས་དང་ཇེ་མང་དུ་སོང་སོང་། ཡིན་ཡང་གྲྭ་ས་དང་ཆོས་སྡེ་ནས་དཔེ་ཆ་སློབ་གཉེར་བྱེད་པ་ནི་ཨ་མའི་རེ་བ་ཉག་གཅིག་ཡིན་པས་ངས་ཀྱང་དེ་ལྟར་བསྒྲུབས་པ་དེས་ཨ་མའི་བཀའ་དང་རེ་བ་དང་ལེན་བྱས་པ་མཚོན་ཡོད། ངས་གཟན་ཤམ་དམར་པོ་ལུས་ལ་བགོས་ཏེ་དགེ་བཟང་ཞིག་གི་རྣམ་པ་བཟུང་ནས་དགོན་པ་དང་ཆོས་སྡེ་མི་གཅིག་པ་མང་པོ་ཞིག་གི་གྲལ་མཐའ་ལ་བསྙེགས་ཏེ་གནས་ལུགས་ཀྱི་རིག་པ་ངག་ནས་རྡོལ་བའི་མཚན་ཉིད་སྨྲ་བོ་རྣམས་དང་མཉམ་གནས་བྱས། དེའི་ཕྱིར་ས་ཐག་དང་དུས་ཚོད་སོགས་ཀྱི་གཞན་དབང་དུ་གྱུར་ཡོད་པས་བསམ་བསམ་འདོད་འདོད་དུ་རང་ཡུལ་ལ་ཐོན་ཐབས་མེད་པ་མ་ཟད། ད་ལྟ་ནང་བཞིན་གྱི་འཕྲིན་ལམ་གྱི་ཁ་བརྡ་ཡང་བྱེད་ཐབས་མེད་པས་ལོ་ཟླའི་བར་མཚམས་རྣམས་སུ་ཕན་ཚུན་འཕྲིན་ཡིག་གི་ཁམས་འདྲི་ཞུ་དགོས་པ་ཡིན། མཚམས་ཤིག་ནས་ང་ཆེད་དུ་གོ་སྐབས་བཙལ་ནས་ཨ་མ་གཏུག་སར་ཡོང་ཚེ་སྔོན་ཆད་ཁོ་བོའི་འགན་འཁྲི་དེ་བརྗེད་ཏིག་གེར་ནུ་མོའི་ཕྲག་སྟེང་དུ་བབས་འདུག་པ་མཐོང་བས་ངའི་སེམས་ནས་ནུ་མོ་ལ་ཤ་ཚ་བཟོད་མེད་ཅིག་སྐྱེས་སོང་། ད་རུང་ལོ་དེ་རྣམ་པ་གཞན་ཞིག་ཡོད་པ་ནི་ནུ་མོ་ནར་སོང་ཞིང་ཨ་ཅེ་འཚར་ལོངས་སོང་འདུག་པས་དགའ་འོས་པ་ཡིན་ཡང་། ཨ་མ་ནི་ལོ་རྒས་60འི་སྒོ་ཐེམ་ལ་གདོང་སྣེ་འཇོག་ལ་ཁད་དུ་གྱུར་འདུག་པས་ལོག་འདུག་སྐབས་སུ་བརྗེད་ཡོད་རེ་བ་ཞིག་དང་དེ་བཞིན་སེམས་ནས་དྲན་དཀའ་བ་ཡིད་སྐྱོ་སླ་བ། ཟས་ལ་ཡི་ག་ཆུང་བ་སོགས་སྔར་དང་མི་འདྲ་བའི་འགྱུར་བ་མང་པོ་མངོན་འདུག་རྣམ་པ་དེ་དག་མཐོང་ཚེ་ཡིད་གཏིང་ནས་སྐྱོ་བ་སོང་རུང་དེ་དག་རྒས་རྟགས་འབའ་ཞིག་ལ་ངོས་འཛིན་བྱས་པ་མ་གཏོགས་གཞན་གང་ཡང་མ་དྲན། ཡང་ང་གཞན་ཡུལ་ལ་འགྲིམ་རྩིས་བྱེད་དུས་ཨ་མས་ང་ལ་ཐོད་པ་གཏུགས་ནས། མ་ལོ། ཁྱོད་ཀྱིས་དཔེ་ཆ་ལ་ཧུར་བརྩོན་གྱིས། ངལ་རྩོལ་སོགས་སུ་སེམས་ཁུར་མི་དགོས་ཞེས་བཤད་མོད། འོན་ཀྱང་ང་ལ་འདར་ཆ་བབས་པས་མ་ཚད་མིག་ཆུ་ལྷོག་ལྷོག་ཏུ་བརྡོལ་བས་ཁོ་བོའི་གདོང་ཡང་རླངས་པ་བྱས། ཉིན་དེར་ང་ལ་ཡང་སྔར་དང་མི་འདྲ་བའི་སྐྱོ་སྣང་ཞིག་སོང་རུང་དེ་ཉིད་མཇུག་མཐའི་གྱེས་བརྡ་ཞིག་ཏུ་འགྱུར་འགྲོ་བ་ཡེ་ནས་མ་དྲན། ངས་ད་རུང་སེམས་གསོའི་ཚུལ་དུ་ད་ལོ་སྔར་དང་མི་འདྲ་བར་ཡུལ་ཚོ་ནས་ཁ་པར་གཏོང་ཆོག་པས་འུ་ཅག་གིས་ནམ་རྒྱུན་སྐད་ཆ་ལབ་ཆོག་རབས་སོགས་བཤད་དུས་ཨ་མས་ཀྱང་ཚིག་དེ་སེམས་ལ་བབས་ནས། དེ་རེད་དེ་རེད་ཟེར་ནས་མིག་ཆུ་གཏོང་མཚམས་བཞག་སོང་ལ། ང་ཡང་ལམ་དུ་ཞུགས་ནས་གཞན་ལ་ཆས་སོང་། དེ་ནས་2003ལོ་ཧོར་ཟླ་ལྔ་པའི་28་29ཞིག་ལ་ཁོང་རོགས་ཀྱིས་ཁྱོད་ལ་ཁ་པར་ཐོན་སོང་ཟེར། ང་སོང་ནས་ཁ་པར་ཉན་པས་ཨ་མས་ཡུལ་ཚོ་ནས་ཉེ་ས་ཚང་ཞིག་གི་ཁྱིམ་སོའི་ཁ་པར་གཏོང་བ་རེད་འདུག་ངེད་གཉིས་འཚམས་འདྲི་དང་གླེང་མོལ་ཅུང་ཙམ་བྱས་མཐར་ཨ་མས། ད་དེ་ཙམ་ཡིན་ཨེ་རེད་མ་གཏོགས་ཁོང་ཚང་ལ་སྒོར་མོ་མང་པོ་བབས་འགྲོ་ན་ཅི་ཤེས་ཟེར། ཁ་པར་གྱི་བདག་མོ་སོག་པོ་ཚང་ཡིན་པས་མ་ཚད་ཨ་ཡེ་སེམས་ནག་མེད་པ་ཞིག་ཀྱང་ཡིན་པས། མོས་ཟུར་ནས། དེ་ཙམ་ཞིག་གི་སྒོར་མོ་ཞིག་འབབ་འགྲོ་མ་རེད། ཅི་སྟེ་བབས་སོང་རུང་མི་ཅང་ཁྱེད་མ་ཡེ་གཉིས་ཁ་བརྡ་ཡིད་ཚིམ་པ་ཞིག་གྱིས་ཞེས་འབོད་བཤད་གཏོང་བ་ངས་ཀྱང་ལྷང་ལྷང་ཐོས་སོང་། འོན་ཏེ། གཞན་རྒྱུད་ལ་གྲོས་འཆམ་ཟེར་བ་ནི་ འབྲོག་པ་ཚོའི་གོམས་གཤིས་ཡིན་སར་དེ་ཉིད་ནམ་ཡང་ཡལ་བར་འདོར་མི་སྲིད་པས། ཨ་མས། ད་དེ་ཙམ་གྱིས་རྗེས་མ་ཡུལ་ཚོ་ལ་ཐོན་དུས་ཡང་བསྐྱར་ཁ་པར་གཏོང་ཡོང་ཞེས་སྨོན་ཚིག་ཅིག་གིས་བཤད་མཚམས་ཟད་སོང་། དེ་ནི་ཨ་མས་ང་ལ་ཁ་པར་གཏོང་བ་ཐ་མ་ཡིན་ལ་སྐད་ཆ་ཡོད་ཚད་ཀྱི་ཀྱང་ཐ་མ་ཡིན། དེ་ནས་དབྱར་ཟླ་ཐ་ཆུང་གི་ཚེས་པ་11གི་སྔ་དྲོ་ཆོས་ཁྲིད་གྲོལ་དུས་འདུ་ཁང་གི་སྒོ་ནས་ཁྱིམ་མཚེས་གྲྭ་པས་ང་སྒུག་འདུག་ད་ནངས་ཁྱོད་ལ་ཁ་པར་ཞིག་ཐོན་སོང་། མདང་ནུབ་ཁྱོད་ཀྱི་ཨ་མ་ན་ནས་ཡུལ་ཚོ་ལ་ཐོན་ཡོད་པས་ཁྱོད་མྱུར་དུ་ཕ་ཡུལ་ལ་ཤོག་ཟེར་བའི་སྐད་ངན་ཞིག་བཞག་འདུག་ངའི་སེམས་ནས་ཨ་མ་ནད་གཞི་ཅན་ཞིག་མིན་ལ་ང་དང་ཁ་པར་འཕྲོད་ནས་བརྡབ་གསིག་ཙམ་ཡང་སོང་མེད་པས། འཕྲལ་དུ་ནད་ཀྱིས་ཕོག་ཐབས་མེད་ཁོ་ཐག་ཡིན། དོན་རྐྱེན་གཞན་ཞིག་གིས་ཨེ་ཡིན་བསམ་རྒྱུར་མྱུར་དུ་ཁ་པར་གཏོང་ས་སོང་། འོན་ཏེ་སུ་ལ་ཁ་པར་གཏོང་ན་ཡང་གནས་ཚུལ་མི་གཅིག་པ་ཤ་སྟག་བཤད་འདུག་པས་ང་ལ་དོགས་པ་ཇེ་མང་ཟད་སོང་། དེ་ནས་ཕུ་བོ་ཞིག་ལ་ནན་འདྲི་བྱས་ཚེ་ཁ་རྩང་ཕྱི་དྲོ་ཁྱོད་ཀྱི་ཨ་མ་ཐོག་གིས་བསད་སོང་ཞེས་ཟེར། མཚམས་དེར་རྦ་རླབས་འཕྱུར་བ་ལྟ་བུའི་སེམས་ཀྱི་འཚུབ་ཆ་ཡོད་ཚད་ལྷོད་སར་གཏོང་བ་དང་མཉམ་དུ། ཨ་མ་སྔོན་ཆད་ཚེས་པ་10ལ་ཚུར་སྐྱེས་ཤིང་ད་རེས་ཚེས་པ་10ལ་ཕར་གཤེགས་སོང་བས་ཧོར་ཟླ་དྲུག་པའི་ཚེས་10ནི་ཨ་མའི་འདས་མཆོད་ཀྱི་དུས་ཚིགས་སུ་འགྱུར་སོང་སྙམ་གྱི་རེ་ཞིག་ཁུ་སིམ་མེར་ལུས། དེ་ནས་ལུང་མདོ་ལ་སོང་ནས་ཕ་ཡུལ་ལ་འགྲོ་རྩིས་བྱེད་དུས་ཉིན་དེའི་ཕྱི་དྲོ་རླངས་འཁོར་གྱི་དྲི་ཙམ་ཡང་མེད་པར་གྱུར་འདུག་པས་འགྲོ་ཐབས་བྲལ། འོན་ཀྱང་སེམས་སུ་བྲེལ་འཚུབ་ཀྱི་རྣམ་པ་གང་ཡང་མི་འདུག་པས་སྔོན་འགྲོ་འཇུག་པ་སོགས་ལས་དོན་ཕྲན་ཚེགས་རེ་སྒྲུབ་ཁུལ་བྱས། དེའི་ཕྱི་ཉིན་ནངས་སྔ་མོ་ལངས་ཏེ་ཕ་ཡུལ་གཅིག་པུའི་གྲྭ་པ་ཞིག་གི་སྐྱེལ་མ་དང་བཅས་ལམ་ཆས་ཁ་ལ་སོང་ནས་དེ་ནས་སྒུག་སྒུག་པའི་མཐར་རླངས་འཁོར་ཨང་གང་ཅན་ཞིག་གི་ཐོག་ཏུ་འཇའ་ས་ལངས་རུང་། དེ་ནུབ་ཀྱང་ལམ་བར་གྱི་རྫོང་མཁར་ཞིག་ལ་ཞག་ཚོགས་བྱས་པ་ལས་ཕ་ཡུལ་ལ་ཐོན་ཐབས་མ་སོང་། སང་ཉིན་སྔ་མོར་རས་ཁུག་འཛིན་བཟུང་ཉོས་ནས་ལམ་དུ་སྐྱོད་སྐབས། རི་སྐེད་ཀྱི་སྨུག་པ་རིང་པོ་རིང་པོ་ཞིག་མཐོང་བ་དེའི་རྐྱེན་བྱས་ནས་ཨ་མ་དྲན་པ་དང་ཤ་ཚ་བ་གཉིས་ཀ་སོང་བས་ངའི་གདོང་ནས་མིག་ཆུ་ནར་ནར་ཟགས་སོང་། དེ་ནི་ཨ་མ་གྲོངས་ནས་ཉིན་གསུམ་འདས་ཀྱང་ངའི་མིག་ཆུ་དང་པོ་ཡིན། དེ་ནས་ཡུལ་ཚོ་ལ་ཐོན་པས་སྤུན་གྲོགས་ཤིག་གིས་འཕྲུལ་རྟའི་འཕངས་ནས་མུ་མཐུད་དུ་འབྲོག་ཐོག་ལ་སོང་། ངོ་མ་བཤད་ན་ངས་ད་རུང་ཨ་མ་ཤི་ཚར་བའི་སེམས་ཐག་ཆོད་ཡ་ཐུབ་མེད་པས་འུ་ཚང་གི་སྦྲ་ཁྱིམ་མཐོང་ཚེ་ཨ་མ་སྒོ་ལ་བུད་པའི་རེ་བ་བྱེད་པ་ཡིན། ཡིན་ན་ཡང་སྦྲ་ཁྱིམ་གྱི་འཁོར་ར་ཁོར་ཡུག་མི་དང་འཕྲུལ་རྟས་བསྐོར་ཞིང་སྦྲང་མ་ཚང་ཞིག་པ་ལྟ་བུ་ངུ་སྐད་ཐོས་པ་ལས་ཨ་མ་ནི་ཡོང་རྒྱུ་ཅི་ལ་ཡོད། དེ་ནས་ང་འཕྲུལ་རྟ་ལས་བབས་ཚེ་ངེད་ལ་བློ་དཀར་ཞིང་སྙིང་ཉེ་བའི་གཉེན་གྲོགས་ཚང་མ་འདུ་འཛོམས་བྱས་ཡོད་པ་མཐོང་བས། ངས་ངག་སྒོ་མིག་ཆུས་བཏོན་རུང་ཡིད་ནས་བཀའ་དྲིན་ཞུས། མཚམས་དེར་ཨ་ཅེ་ནི་དབང་པོ་ཤོར་ནས་རོ་བཞིན་དུ་གྱུར་འདུག་པས་ང་རེ་ཞིག་དེར་མ་སོང་། ནུ་མོ་ཆུང་ཆུང་དེས་ལྟ་མི་བཟོད་པའི་སྐྱོ་ཉམས་སྟོན་བཞིན་ང་ལ་བཅར་སོང་བས། དེ་ལ་ཡང་ཐོད་པ་ཞིག་གཏུགས་པ་ཙམ་ལས་བྱ་ཐབས་གཞན་གང་ཡང་མ་རྙེད། དེ་ནས་བློ་སྤོབས་སྐྱེས་ཏེ་སྦྲ་སྒོ་ནང་འཛུལ་བས་ཁྱིམ་སྟོད་ནས་དགེ་འདུན་པ་འགའ་ཞིག་གིས་ཆོས་སྒྲ་དལ་མོ་བསྒྲགས་ཤིང་ཡང་ཁ་ཤས་ཀྱིས་དཀྱིལ་འཁོར་བཤམས་ཏེ་དེ་ནུབ་ཞག་གསུམ་ཚོགས་སྒྲུབ་བྱས་པ་དང་བཅས་མཇལ། དེ་ནས་གཡས་ཀྱི་ཁྱིམ་སྨད་ལ་བལྟས་ཚེ། ཡོལ་བ་ཉམ་པོ་ཉམ་པོ་ཞིག་གི་ཕག་ན་མར་གྲི་མོ་གཅིག་སྒྱེ་ནང་ལ་བཅུག་སྟེ་རྡོ་ཐོག་ཅིག་ལ་བཞག་ཡོད་པ་དང་། ད་རུང་གདུང་མདུན་དུ་འོད་མདངས་མི་གསལ་བའི་མར་མེ་རྐང་གཅིག་ཀྱང་སྦར་འདུག་པ་མཐོང་བས། ད་གཟོད་ངའི་ཨ་མ་གསོན་པོ་ཡིན་པའི་རེ་ཐག་རྩ་བ་ནས་ཆད། དེ་ནས་ང་ཁྱིམ་གྱི་གཡས་ཕྱོགས་སུ་སོང་ནས་ཨ་མའི་མལ་དུ་བསྡད། སྐབས་དེར་ང་ནི་ཧྲིལ་ལོ་20ལོན་པའི་སྐྱེས་པ་ཞིག་ཡིན་པས་མྱ་ངན་གྱི་དུས་སུ་ངུ་འབོད་བྱེད་པ་ནི་བྱ་བ་ཐ་མ་ཞིག་ལས་མིན་པ་ཤེས་མོད། འོན་ཀྱང་། ཨ་མའི་གྱོན་ཆས་རྣམས་མིག་ལམ་ལ་འཁོར་ཚེ་ངའི་མིག་ཆུ་ནི་འཁོར་སྒམ་ཆད་པ་བཞིན་སུས་ཀྱང་འགོག་ཐབས་མེད་པར་འགྱུར་བས། ཨ་མའི་ཞྭ་གོས་དུམ་གཅིག་པང་དུ་བླངས་ནས་དེ་ལ་མགོ་བོ་གཏུགས་ཏེ་མང་ཙམ་ངུས་པ་ཡིན། ངའི་སྐྱོ་གར་གྱི་རྣམ་པ་ཡ་ང་བས་ཁྱིམ་སྟོད་ཀྱི་གྲྭ་པ་རྣམས་ཀྱང་མགྲིན་ལམ་མཆི་མས་སྦྲིད་པར་གྲགས། དེ་ནས་དགོན་པའི་ཆོས་ཚོགས་གྲོལ་བས་བླ་གྲྭ་མང་པོ་ཕེབས་ཏེ་ཨ་མའི་བེམ་པོ་དང་མཚན་བཟང་ལ་དབང་བསྐུར་མཛད། ང་ནི་ཞི་ཁྲོའི་ཆོ་ག་ལ་དད་འདུན་གྱི་བག་ཆགས་ཟབ་པས་ཤི་བོའི་དད་སྟོབས་དང་ཆོ་གའི་བྱིན་རླབས། ཚོགས་པའི་ནུས་པ་སོགས་ཀྱིས་རྣམ་ཤེས་རོ་ལ་བསྟིམ་ཐབས་མེད་རུང་མཚན་བཟང་དང་ཕུང་པོ་གང་རུང་གི་འཁྲིས་སུ་བཀུག་ཡོད་ངེས་པས་ཨ་མས་དཀྱིལ་འཁོར་དང་ངོ་སྤྲོད་མཐོང་ཐོས་བྱེད་ཀྱི་ཡོད་པར་ཡིད་ཆེས་སོང་། ནམ་ཕྱེད་ཡོལ་ལ་ཁད་ཀྱི་མཚམས་ཤིག་ནས་ཆོ་ག་མཇུག་རྫོགས་སོང་བས་ཐམས་ཅད་ཀྱིས་ཕུང་པོ་ས་ལ་བཞེངས་པའི་སྟ་གོན་ལ་འཇུག་སྐབས། སྤུན་ཟླ་ཞིག་གིས་གླེང་བཤད་མགོ་ནང་ལ་མི་ཤོང་བ་འགའ་བྱས་པས་མཚམས་དེར་ང་ཚོ་ལ་སྡུག་ངུ་རྒྱུའི་ཞོར་དུ་དགོད་རྒྱུ་རེ་ཡང་སོང་། དེ་ནས་ནམ་གྱི་ཆ་སྨད་ཡས་མས་སུ་རྐང་གླིང་གི་སྒྲ་ཕྲ་མོ་ཕྲ་མོ་ཞིག་གི་རྗེས་ནས་སྐྱོ་ངག་སྐྱོ་མོ་སྐྱོ་མོ་ཞིག་བཏང་སོང་བས་ཡང་ངའི་མིག་མཐའ་ནས་ཆུ་མིག་རྡོལ་བ་བཞིན་མཆི་མ་མེར་མེར་ཉིལ་སོང་རུང་། ང་ཁ་རོག་གི་གུ་ནང་ཞིག་ལ་སོང་ནས་ངུ་སྐད་ཕྱིར་མ་ཤོང་བར་མིག་ཆུ་ཡོད་ཚད་ཁོག་ཏུ་སྦས། དེ་ནི་ནུ་མོ་དང་ཨ་ཅེ་སོགས་ལ་ངུ་སྣ་མི་འདྲེན་པའི་ཆེད་དུ་ཡིན། དེ་ནས་ཨ་མའི་ཕུང་པོ་འདྲུད་འཐེན་ནང་དུ་འཇོག་ཚེ་ངས་གསལ་བོར་གོ་སོང་རུང་ཁྱིམ་མི་བེམ་པོ་ལ་སྐྱེལ་སྲོལ་མེད་པས་ངས་ཀྱང་སྲོལ་རྒྱུན་ལ་བརྩི་སྲུང་བྱས། མཚམས་དེར་འདྲུད་འཐེན་གྱི་ཁ་གྲགས་ཏེ་ལམ་དུ་ཆས་དུས་ཨ་མ་ཁྱིམ་དང་ཁ་བྲལ་ནས་ས་ཐག་རིང་ཞིག་ལ་སྤྲོགས་པ་དང་འདྲ་བར་སྙམ་པས་ང་ལ་གློ་སྙིང་བྲང་གསུམ་ལྐུགས་པ་ལྟ་བུའི་ན་ཟུག་སྐྱེས་ཀྱང་སེམས་ཀྱི་རྨ་ཁ་སྤར་མོས་བསྡམས་ཏེ་འདུག་པ་ལས་བྱ་ཐབས་གཞན་ཅི་ཡང་མ་རྙེད། ངས་རྣ་བ་ཀྲོང་ཀྲོང་བྱས་ཏེ་ཉན་པས་འདྲུད་འཐེན་གྱི་སྒྲ་དེ་ཐག་ཇེ་རིང་ཇེ་རིང་དུ་སོང་ནས་མཐར་ཕ་ཟད་ཕ་ཟད་ཅིག་ན་རིམ་བཞིན་མི་ཐོས་པར་གྱུར་བས། དེ་དང་མཉམ་དུ་ཨ་མའི་གཟུགས་སྒྲ་དྲི་རོ་ཡོད་ཚད་འཇའ་ཡལ་བ་ལྟར་ང་ཚོ་དང་གཏན་དུ་གྱེས། དེ་ནས་བཟུང་ཚེས་10་ཞེས་པའི་མི་དང་མིང་གཉིས་པོ་ཤི་བོའི་མཚན་བཟང་དང་གསལ་ཡིག་གི་ཐོག་ཏུ་འཁོད་པར་གྱུར། དེས་ན་ཨ་མ་དྲན་པ་དང་ཨ་མ་སྒམ་པོའི་སྐབས་རྣམས་སུ་རྩམ་སྐྱ་ཐེབས་རྩེ་གང་རེ་མེ་ལ་བསྲེགས་ཏེ་བསུ་སྡོད་ཀྱི་དྲི་རོ་མཆོད་སྦྱིན་བྱེད་པའི་དགེ་རྩ་སོགས་ཀྱི་རྗེས་དྲན་ཞུ་དགོས་པ་ཞིག་ཏུ་གྱུར། སྲིད་ན་ཨ་མའི་དྲིན་གྱིས་བསྐྱངས་པའི་ལན་པོ་དེ་ཙམ་ཞིག་གིས་སོར་ཐབས་མ་ཡིན་མོད། འོན་ཀྱང་ཤི་གསོན་བར་གྱི་བུ་ལོན་དེ་དག་དགེ་སེམས་གཙང་མས་འཚབ་པ་ལས་ཐབས་ཤེས་མེད་པས་ཡིན། གཞན་ཡང་ངས་ཨ་མ་ལ་ཁ་ལན་སློག་པ་དང་དྲིན་ལན་མ་འཕྲོད་པའི་སྐོར་ནི། རྡོ་རྗེ་སེམས་དཔའ་གཅིག་པོ་ལ་ལྐོག་གཏམ་ཟེར་ནས་ཞུས་ན་མ་གཏོགས་གཞན་ལ་ཐད་ཀར་ལབ་གླེང་ཕོད་པ་ཞིག་གཏན་ནས་མིན་པས། ད་འདི་ནས་བཤད་མཚམས་འཇོག་པར་བྱ། ཨ་མ་འདས་ནས་མི་ལོ་20་ལོན་པའི་རྗེས་དྲན་དུ་བྲིས།